ཟླ་བ་འདིའི་ཚེས་16ཉིན་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གིས་བོད་གཞུང་ཟློས་གར་ཚོགས་ཁང་དུ་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་བཙུགས་ནས་ལོ་ངོ་ཧྲིལ་པོ་10འཁོར་བའི་དགའ་སྟོན་རྟེན་འབྲེལ་གྱི་མཛད་སྒོ་ཞིག་ཚོགས་གནང་སོང་། སྐབས་དེར་སྐུ་མགྲོན་གྱི་གཙོ་བོ་ས་རཱ་མཐོ་སློབ་ཀྱི་སློབ་སྤྱི་པ་སངས་ཚེ་རིང་དང་། དམིགས་བསལ་སྐུ་མགྲོན་དུ་བོད་ཀྱི་དཔེ་མཛོད་ཁང་གི་རིག་གཞུང་ཉམས་ཞིབ་དང་པར་སྐྲུན་སྡེ་ཚན་གྱི་འགན་འཛིན་ནཱ་ག་སངས་རྒྱས་བསྟན་དར་དང་། གཞན་ཡང་རྡ་རམ་ས་ལར་ཡོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གི་སྐུ་ཚབ་སོགས་ཕེབས་འདུག། ཐེངས་འདིའི་མཛད་སྒོའི་ཐོག་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གི་སྐབས་བཞི་པའི་ཚོགས་གཙོ་ཐུབ་བསྟན་རབ་བརྟན་ལགས་ཀྱིས་བོད་མི་ཕན་ཚུན་ཁ་བརྡ་དང་ཡིག་འབྲེལ་བྱེད་པའི་སྐབས་དང་། ལྷག་པར་དུ་བཙན་བྱོལ་ནང་དུ་ཡོད་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་བོད་སྐད་དང་བོད་ཡིག་བེད་སྤྱོད་བྱ་རྒྱུ་གལ་ཆེན་ཡིན་པ་དང་། ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་འཚར་ལོངས་བྱུང་མཁན་བུ་ཕྲུག་རེ་འགས་བོད་སྐད་སྤུས་དག་པོ་དེ་འདྲ་བཤད་ཀྱི་འདུག་པས། ཕ་མ་ཚོས་ཁྱིམ་ཚང་ནང་དུ་བོད་སྐད་དང་བོད་ཡིག་བེད་སྤྱོད་བྱས་ནས་ཕྲུ་གུ་གསོ་སྐྱོང་བྱེད་རྒྱུ་གལ་ཆེན་པོ་ཡིན་པ་དང་། དེ་བཞིན་བོད་ཀྱི་སྐད་ཡིག་ལ་ལོ་རྒྱུས་ཡུན་རིང་ལྡན་པའི་ཐོག་བོད་ཡིག་ནང་རིག་གནས་ཕུན་སུམ་ཚོགས་པོ་ཡོད་པར་བརྟེན། སྤོབས་པ་མཐོ་པོ་དང་གཟི་བརྗིད་ཡོད་པའི་ཐོག་ནས་བོད་སྐད་བཤད་དགོས་པ་སོགས་ཀྱི་གཏམ་བཤད་གནང་སོང་། ཐེངས་དེའི་སྐུ་མགྲོན་གྱི་གཙོ་བོ་ས་རཱ་མཐོ་སློབ་ཀྱི་སློབ་སྤྱི་པ་སངས་ཚེ་རིང་གིས་ཐེངས་དེའི་མཛད་སྒོ་དང་འབྲེལ་བའི་ཐོག་གསུང་བཤད་གནང་དོན། ཁ་སང་དུ་བ་ང་ཚོ་ས་རཱ་མཐོ་སློབ་ཀྱི་སློབ་ཕྲུག་ཁག་ཅིག་གཞུང་འབྲེལ་མེད་པའི་གི་ཚོགས་པ་ཅིག་གིས་ཟབ་སྦྱོང་ཅིག་གོ་སྒྲིག་ཞུས་བཞག་ར། དེ་ལ་ཕེབས་པའི་སྐབས་སུ་ཨ་ནི་ཕ་གིའི་ཟབ་སྦྱོང་ནང་ལོགས་ལ་ད་ཟབ་ཁྲིད་གནང་མཁན་ཅིག་གིས་དེ་འདྲའི་འདྲ་བོ་ཞིག་གསུངས་བཞག། ང་ཚོ་བོད་པའི་གི་འཐབ་རྩོད་འདི་ཨ་ནི་ཅིག་གི་ཡིན་གཅིག་མིན་གཅིག་གི་བོད་པའི་སྐད་དང་ཡི་གེ་ཤེས་དགོས་གལ་ཆེན་པོ་མ་རེད། ལྷག་བསམ་དགོས་ཀྱི་ཡོད་རེད། སེམས་ཤུགས་དགོས་ཀྱི་ཡོད་རེད། འདི་འདྲའི་འདྲ་བོ་ཅིག་གི་བཀའ་སློབ་གནང་མཁན་ཅིག་བྱུང་ཤག་རེད་བ། ད་འདི་གོ་དུས་ཏོག་ཙམ་འདི་བྱུང་སོང་། སེམས་པ་ནང་ལོགས་ལ་དངངས་སྐྲག་འདྲ་བོ་ཅིག་སླེབས་ཡོང་གི་འདུག། ང་ཚོ་བོད་པའི་གི་འཐབ་རྩོད་ཡིན་ནའི་རེད། ད་ག་རེ་ཡིན་པ་ཡིན་ནའི་རེད་བ། ཐུག་ས་དེ་སྐད་དེ་ལ་ཐུག་ཡོད། དང་པོ་དེ་བོད་པའི་གི་ནང་པ་སངས་རྒྱས་པའི་གི་ཆོས་ཡིན་པ་ཡིན་ནའི་རེད། ང་རང་ཚོ་གི་དམངས་ཁྲོད་ཀྱི་རིག་གཞུང་ཡིན་ནའི་རེད། རེད་བ། ཨ་ནི་བོད་པ་སྤྱིའི་གི་ངོ་བོ་ཡིན་ནའི་རེད། ད་ག་རེ་ཡིན་པ་ཡིན་ནའི་ཐུག་ས་དེ་སྐད་ཡིག་ལ་ཐུག་འགྲོ་གི་རེད། གལ་སྲིད་ད་སྐད་ཡིག་དེ་ང་ཚོ་གི་ཐག་རིང་རུ་ཕྱིན་པ་ཡིན་ན། ད་ང་ཚོ་གི་ངོ་བོ་བརླག་ཡག་གི་ཉེན་ཁ་ཆགས་ཀྱི་ཡོད་རེད། འཐབ་རྩོད་འདི་མཐའ་མ་དེ་ལ་ལེགས་གྲུབ་བྱུང་པ་ཡིན་ནའི། ད་འཐབ་རྩོད་འདི་ག་རེ་བྱས་ནས། འཐབ་རྩོད་འདི་དགོས་པ་ག་རེའི་ཆེད་དུ་འཐབ་རྩོད་བྱས་པ་ཡིན། རེད་བ། ང་ཚོ་ས་ཆ་གཅིག་པོ་གི་ཆེད་དུ་འཐབ་རྩོད་རེད་བསམ་གྱི་མི་འདུག་རེད་བ། ས་ཆ་ལས་གནད་འགག་ཆེ་བ་རྩ་ཆེ་བ་འདི་ང་རང་ཚོ་གི་ཆོས་དང་རིག་གཞུང་རེད་བ། ཕ་རྒྱུད་བུ་རྒྱུད་ནས་མར་རྩིས་སྤྲོད་གནང་བའི་གི་སྐད། ཡི་གེ། དེ་ཚོ་ཅིག་ཧྲ་ཏག་ཏག་ཨ་ནི་སོ་སོ་གི་ས་ཆ་ཅིག་ལ་རུག་རུག་བྱས་བྱས་བསྡད་བྱས་ཨ་ནི་ཅིག་བེད་སྤྱོད་བཏང་ཡ་ལག་བསྟར་བྱས་དེ་འདྲས་ཅིག་བྱུང་པ་ཡིན་ན། ད་ང་ཚོ་གི་འཐབ་རྩོད་འདི་ཨ་ནི་གཞི་ནས་གི་ཅིག་གི་འབྲས་བུ་རེ་ཅིག་ཐོན་པ་ཡིན་ནའི་ཨ་ནི་ངོ་སོ་ཆོག་པ་རེད། དེ་མིན་པའི་གི་ད་སྐད་དང་ཆོས་དང་ད་ནང་བཞིན་གྱི་དམངས་ཁྲོད་ཀྱི་རིག་གཞུང་དེ་ཚོ་ཅིག་མེད་པ་ཆགས་བྱས་ཨ་ནི་ས་ཆ་འདི་རག་པ་ཡིན་ན་ད་ཞེ་པོ་ཞེ་པོ་ཅིག་གི་ངོ་སོ་བྱེད་དང་དགའ་དགོས་ཧ་ལམ་ཡོད་རེད་བསམ་གྱི་མི་འདུག་ར། ད་འདི་ང་རང་ནམ་ཞག་རྒྱུན་དུ་ནི་བསམ་བློ་བཏང་དུས་འདི་འདྲའི་འདྲ་ཅིག་དྲན་གྱི་འདུག་ར། གཞན་ཡང་དགེ་བཤེས་སྨོན་ལམ་གྱིས་དེང་རབས་དང་མཐུན་པའི་བོད་ཀྱི་སྐད་ཡིག་རྒྱུན་འཛིན་གནང་ཕྱོགས་སྐོར་གསུངས་དོན། ང་ཚོས་དེང་རབས་ཀྱི་སློབ་སྦྱོང་རག་ཡོད་རེད་ལབ་དུས་ཕལ་ཆེར་སྐད་ཡིག་སྣ་ཁ་གཙོ་བོ་རུ་ཅིག་ཤེས། དེ་ནས་ཅིག་གི་ཡག་པོ་ཅིག་ཤེས་སོང་ན་ཕལ་ཆེར་དེང་རབས་ཟེར་ད་འདི་དུས་ཚོད་དེ་ཡོད་ཚར་རེད། རེད་བ། ད་དེང་རབས་ཟེར་ན་ག་འདྲས་ཟེར་དགོས་རེད་ལབ་དུས་ད་ལོ་གཅིག་གཉིས་ཟླ་བ་ཁ་ཤས་ནང་འགྱུར་འགྲོ་ཡ་ཅིག་ཆགས་ཀྱི་ཡོད་རེད་ཁོ། ཨ་ནི་དེ་འདྲས་བྱེད་ཡོང་དུས་ཙང་ནས་ད་ང་ཚོས་ཀྱི་ད་ལྟ་གི་AI་ཟེར་དེ་འདི་གི་མིས་བཟོས་རིག་ནུས། མིས་བཟོས་རིག་ནུས་ཟེར་ན་ཁོ་ང་ཚོས་ཀྱི་འགྲོ་བ་མིའི་གི་བསམ་བློ་གཏོང་སྟངས་དང་ཀླད་པ་འདྲ་བོ་ཅིག་ཕ་གིའི་གློག་གི་ནང་བཟོས་བྱས་ཨ་ནི་དེ་ལ་སློབ་སྦྱོང་སྤྲད་བྱས། ད་མི་འདྲ་བོ་ཅིག་བཟོ་གི་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོ་གི་དཔེར་ན་ང་རང་ཚོ་འདྲ་བོ་ཅིག་ཡིན་ནའི་ད་འདི་གི་བཟོ་ཡ་གི་ལས་གཞི་དེ་འགོ་འཛུགས་བྱས། ད་འདི་ཅིག་ཚོགས་པ་ཅིག་དེ་འདྲ་ཡོང་ཡ་མ་རེད། ད་ང་ཚོ་ཕ་གིའི་ཏཱ་ལའི་བླ་མ་ཀོ་ལེཇ་གི་རེད། དེ་ནས་ང་ཚོ་ཚོགས་པ་མང་པོ་ཞིག་མཉམ་འབྲེལ་བྱས་བྱས་ཅིག་བྱེད་བསྡད་དགོས་རེད། ད་ནང་བཞིན་གྱི་ད་ལྟ་སྐད་ཡིག་ཚོགས་པ་འདྲ་བོ་ཅིག་ད་ང་ཚོ་མ་འོངས་པ་ལ་སྐད་ཆ་བྱས་ང་ཚོ་ཚང་མས་མཉམ་འབྲེལ་བྱས་ནས། རེད་བ། ད་ལྟ་ང་ཚོ་གི་AI་འདི་སྒང་ལས་ཀ་བྱེད་མཁན་མི་60་རེ་གྲངས་ཅིག་ཡོད། ཡིན་ན་ཡང་ད་ལྟ་ང་ཚོ་སྐད་ཡིག་ཚོགས་པ་དང་ཨ་ནི་ང་ཚོ་འདི་མཉམ་དུ་མཉམ་འབྲེལ་བྱས་བྱས་ཨ་ནི་འདི་ནས་ས་རཱ་མཐོ་སློབ་རེད། གང་ལྟར་འདི་འདྲའི་མཉམ་འབྲེལ་གྱི་ནུས་པ་རོ་ཅིག་བྱས་ན་མ་གཏོགས་ད་ལྟ་སློབ་སྤྱི་ལགས་ཀྱིས་གསུངས་སོང་རེད། དེ་གཅིག་ཚོགས་པ་བྱེ་བྲག་པ་ཅིག་གིས་གཅིག་བྱེད་ཀྱི་ཡོད་ཟེར་ནས་འུར་བརྒྱབ་པ་ཙམ་ཙམ་མ་གཏོགས་གྲུབ་འབྲས་ཐོན་ཡ་འདི་འདྲས་མ་རེད་གོ། དེ་འདྲས་སོང་ཙང་ད། ང་ཚོའི་མ་འོངས་པའི་ལོ་10་གི་ནང་ཚན་ལ་ཡ་ཨ་ནི་ཅིག་གི་རབ་བྱུང་བ་ཡིན་ན་བོད་ཀྱི་ཀླད་པ་ཡག་པོ་ཅིག་བཟོ་ཡ་དེ་རེད་བ། དེ་འདྲའི་ཅིག་བཟོས་པ་ཡིན་ན་འདི་རྒྱ་ནག་གཞུང་འདྲ་ཅིག་གིས་གཏོར་ཐུབ་ཡ་དེ་འདྲ་མ་རེད་གོ། རེད་བ། གཅིག་བཟོས་ཚར་ན་ཚར་བ་རེད། ཨ་ནི་དེ་འདྲའི་ཅིག་སྐབས་ལ་ཁོ་རང་བསམ་བློ་དང་མ་སོང་ང་བཏང་ཐུབ་ངེས་དེ་འདྲ་རེད་མ་གཏོགས་ཡང་ཅིག་གི་ག་རེ་ཟེར་དགོས་རེད། མི་འདྲ་བ་ཅིག་ཆགས་ཡོང་གི་རེད། ད་འཛམ་གླིང་འདི་ཆགས་ཀྱི་ན་ད་འདི་ཅིག་འགྲིག་དང་མ་འགྲིག་གི་སྐད་ཆ་བཤད་ས་ཡི་ང་ཚོ་གོ་སྐབས་ཡོད་མ་རེད། རེད་བ། ད་འདི་གི་མ་འོངས་པ་ལ་ཕན་ཐོགས་ཀྱི་རེད་གནོད་བྱེད་ཀྱི་རེད་ཟེར་དེ་སྐད་ཆ་ལོགས་ཀ་ཅིག་རེད། ད་འཛམ་བུ་གླིང་ག་པར་འགྲོ་གི་ཡོད་ན་ང་ཚོ་དེ་འགྲོ་ཐུབ་དགོས་རེད་ལ། ང་ཚོ་སྐད་ཡིག་དེ་ལ་ཡ་ཁོར་ཡུག་དེ་བསྐྲུན་དགོས་པ་རེད། ཨ་ནི་དེ་བྱས་ཡོང་དུས་འདི་བས་ང་ཚོ་ཅིག་དེང་རབས་ཀྱི་ཅིག་མཉེན་ཆས་འདྲ་བོ་དང་འདྲ་མི་འདྲ་བཟོས་བསྡད་པ་དེ་བཅས་ཀྱིས་ད་མ་འོངས་པའི་ལོ་5་གི་ནང་ལ་ཞེ་དྲག་གི་ནུས་པ་ཐོན་ཐུབ་ཀྱི་མ་རེད་གོ། དེ་འདྲ་སོང་ཙང་ད་དེང་རབས་ཀྱི་དེ་རིང་སང་ཉིན་གྱི་འཛམ་གླིང་གི་སྐད་ཡིག་བེད་སྤྱོད་བཏང་སའི་ཁོར་ཡུག་དེ་ཅིག་ད་ཧང་སང་ཡ་རེད། དེ་འདྲ་ལ་བལྟས་ཡོང་དུས་ཕྱོགས་གཅིག་ནས་ད་ད་ལྟ་ང་ཚོའི་བོད་འདི་ལ་གཅིག་མི་འབོར་གྱི་དཀའ་ངལ་རེད། རེད་བ། ཨ་ནི་དེ་ནས་ཁོར་ཡུག་གི་དཀའ་ངལ། ད་ང་ཚོ་འཛམ་གླིང་ག་ས་ག་བ་ཁ་གྲམ་བསྡད་པའི་དཀའ་ངལ། ཨ་ནི་བོད་ནང་ལོགས་ལ་རང་དབང་མེད་པའི་དཀའ་ངལ། ད་དེ་འདྲའི་གི་དཀའ་ངལ་དེ་འདྲའི་གི་སྐབས་ལ་ད་ལྟའི་གི་འཕྲུལ་ལས་དེ་ཚོ་ང་ཚོས་བེད་སྤྱོད་ཡག་པོ་ཞིག་བཏང་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་བྱེད་ཐུབ་ཀྱི་རེད། ཨ་ནི་ང་ཚོས་གི་མིག་གིས་བྱེད་མ་ཐུབ་ནའི་གློག་གིས་བྱེད་ཐུབ་པའི་དཔེ་མི་སྲིད་མང་པོ་ཡོད་རེད། ཨ་ནི་དེ་འདྲའི་སོང་ཙང་ད་ད་ནང་སྐད་ཡིག་ཞབས་ཞུ་ཚོགས་པ་རེད། ཨ་ནི་ད་ག་ནང་བཞིན་གྱི་རྣམ་པ་ཚོའི་སྒང་ནས་དེ་སྒང་ལ་ཐུགས་སྣང་གནང་དགོས་ཡ་དོ་སྣང་གནང་དགོས་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཨ་ནི་ལྷག་པར་དུ་ང་ཚོ་གཞོན་སྐྱེས་དེ་ཚོ་བོད་ཀྱི་སྐད་ཡིག་ཤེས་པ་ཙམ་དུ་མ་ཟད་པའི་དེ་འདྲའི་གི་འཕྲུལ་ལས་སྒང་ལ་དོ་སྣང་གནང་དགོས་དེ་དཔེ་གལ་ཆེན་པོ་འདུག་རེད་བ། ད་དངོས་གནས་བྱས་པ་ཡིན་ན་ང་ཚོ་ཅིག་གི་འཕྲུལ་ལས་དེ་ཚོའི་གི་སློབ་སྦྱོང་གི་གནས་ཚད་དེ་རྒྱ་གར་དེ་ཧང་སང་ཡག་པོ་རེད་བ། ད་ཚང་མས་མཁྱེན་གྱི་རེད་བ། ཡིན་ནའི་ད་ང་ཚོ་དེ་ནང་བཞིན་ང་ཚོ་རྒྱ་གར་ལུང་པ་བསྡད་པ་སོང་ཙང་ཅིག་ཡག་པོ་ཞིག་ཆགས་དགོས་ངེས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ནའི་དེ་ཁོ་ག་རེ་ཟེར་དགོས་རེད། ད་ང་རང་ཚོའི་འདུག་སེ་གྲངས་ཀ་ར་ཞིག་བཙལ་བས་ན་ཁོ་སྐད་གྲངས་ཀ་མ་ཐུབ་པའི་གི་ཞེ་དྲག་མི་འདུག་གོ། དེ་འདྲ་སོང་ཙང་ད་ད་ང་ཚོའི་སྤྱི་བཏང་གི་སློབ་གྲྭ་ཚོའི་ཐོན་དབྱིན་ཇི་དེ་ཚོའི་རང་མགོ་ཐོན་བྱས། དེ་ནས་ཅིག་འཕྲུལ་ལས་སྒང་ལ་སྦྱང་གི་ཡིན་ན་ད་དེ་ཚོ་སྦྱངས་པ་ན་གཅིག་དེ་མི་རིགས་ལ་ཕན་ཐོགས་ཀྱི་རེད། གཉིས་པ་དེ་སོ་སོ་གླ་ཕོགས་ཡག་པོ་རག་གི་རེད། རེད་བ། ད་སྔས་མ་ང་ཚོའི་གི་ད་དེ་ག་འདྲས་ཅིག་དགོངས་པ་བཞེས་ན་ཧ་གོ་མེད། སྤུ་གུ་ཆུང་ཆུང་སྒང་ནས་འདི་ཚོའི་གི་སློབ་སྦྱོང་དེ་ཚོ་སྤྲད་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། ཡིན་ན་ཡང་ད་ང་ཚོས་ག་རེ་བྱས་བཞག་པ་ཟེར་ན་སློབ་གྲྭ་ཁག་གི་ཡིག་ཚད་མ་འཕྲོད་མཁན་དང་ཁུངས་མ་འཁྱོལ་མཁན་དེ་ཚོ་ལག་ཤེས་སྡེ་ཚན་ཟེར་ཕར་ཟུར་གཅིག་བཞག་ཨ་ནི་འདིའི་ནང་ལོགས་ལ་ཀམ་པུ་ཊར་སྡེ་ཚན་གཅིག་བཙུགས། ཨ་ནི་དེ་བཙུགས་དུས་ད་སྤུ་གུ་གཅིག་དངོས་གནས་ཁོ་རང་སྦྱང་འདོད་ཞེ་པོ་ཅིག་ཡོད་པ་ཡིན་ནའི། ད་དེའི་སྦྱང་ག་འགྲོ་བ་ཡིན་ན་ཁོ་སློབ་སྦྱོང་ཁུངས་མ་འཁྱོལ་བའི་ཁོངས་ལ་ཚུད་ཚར་བ། དེ་བྱེད་དུས་ཕ་མའི་གི་བཀག་འགོག་ཨ་ནི་སློབ་ཕྲུག་གི་སྒང་ནས་ལྟ་སྟངས་ཀྱི་འགྱུར་བ་དེ་འདྲས་ལ་བརྟེན་བྱས་ང་ཚོའི་གི་དཀའ་ངལ་ངས་དེ་འདྲས་ཅིག་མཐོང་བསྡད་ཀྱི་ཡོད་རེད། དེ་འདྲས་ཅིག་ལ་བརྟེན་ནས་སྤུ་གུ་ལོ་ཆུང་ཆུང་སྐབས་ནས་ད་ལྟ་འདི་གི་ཤེས་ཡོན་འདི་ཚོ་ང་ཚོས་ཡག་པོ་ཅིག་སྦྱང་མ་ཐུབ་པའི་དཀའ་ངལ་དེ་དེ་གཅིག་རེད་ཤག་དཔེར་ན་ད་ལྟ་རྒྱ་གར་ནང་ལོགས་ལ་ཨིན་ཇི་ནི་ཡར་ཡག་པོ་ཞིག་ཡིན་ན་ཟླ་བ་གཅིག་གི་གླ་ཕོགས་དེ་འབུམ་4་ནས་འབུམ་6་གི་བར་རེད། སིས་ཊམ་ཨིན་ཇི་ནི་ཡར་ཅིག་ཡིན་ན། དེ་དཀའ་ངལ་ཅི་ཡང་ཡོད་མ་རེད། འཛམ་གླིང་ག་པར་འགྲོ་ལས་ཀ་བྱེད་དགོས་ན་རེད་པ་ཁོ། བྱས་ཙང་ད་ང་ཚོས་ཁ་སང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དེ་བྱས་ནས་བརྡ་འཕྲིན་སྒང་ལ་དེ་ལྟ་གི་ཁོ་ཨིན་ཇི་ནི་ཡར་ད་ལྟ་གང་དང་གང་ཡོད་པ་དང་ང་ཚོ་མི་47་ཀྱི་ཚོགས་འདུ་ཚོགས་པ་རེད། ཨ་ནི་ཡང་དེ་ན་ཡང་ཅིག་ཀྲག་ཀྲག་ཁ་ཤས་སྟོན་མ་ཐུབ་ཆ་ཚང་རང་མགོ་ཐོན་ནས་བྱེད་ཐུབ་ངེས་ཅིག་ཨ་ནི་ཁོ་ཚོའི་རྒྱབ་ལྗོངས་འདུག་སེ་ལྟ་ཡོང་དུས་ཁོང་ཚོ་སློབ་གྲྭ་ཐོན་འཛིན་གྲྭ་12་ཐོན་ཐོན་པ་ཙམ་དུ་མ་ཟད་པའི་མང་ཆེ་བ་ཚན་རིག་ཐོན་རྒྱུ་སློབ་སྦྱོང་ཡག་པོ་ཡོད་མཁན། ཨ་ནི་དེ་ནས་ཁོ་ཚོ་ཀོ་ལེ་ཇི་དེ་ནས་འགྲོ་ཡ་བྱེད་དུས་སོ་སོ་རང་དབང་འདྲ་བྱེད་རེད་པ་ཁོ། ཨ་ནི་གཞི་ནས་ད་ལྟ་ཀམ་པུ་ཊར་སྒང་ལ་སྦྱང་ཡ་དེ་དོ་སྣང་བྱས་ནས་སོ་སོ་གི་ཐག་རོ་བྱས་འགྲོ་རྒྱུ་རེད་མ་གཏོགས་དེ་ངས་ལས་ཁོ་ཚོ་གི་སློབ་སྦྱོང་བྱས་ནས་ཕ་གིའི་ག་རེ་ཟེར་དགོས་རེད། ང་ཚོའི་གི་སློབ་གྲྭ་གི་ཀམ་པུ་ཊར་སྡེ་ཚན་སྦྱངས་དེ་ནས་ཡར་འགྲོ་ནས་ཕ་གི་ནང་ཐོན་ཆགས་རྒྱུ་དེ་ཧ་ལམ་མི་འདུག་ད་ཕེབས་མ་ཐུབ་མཁན་ཕེབས་མ་ཐུབ་མཁན་རང་རེད་པ། ཕ་གི་ཕེབས་མ་ཐུབ་མཁན་བསགས་ས་དེ་བྱེད་དུས། པག་ལེབ་བཟོ་ཡ་དང་སྐྲ་བཟོ་ཡ་དང་ང་ཚོའི་གི་IT་གི་སློབ་ཚན་འདི་ཚོ་གཅིག་པ་བཟོས་བཞག་པ་ད་འདིའི་གི་དཀའ་ངལ་དེ་དེ་འདྲས་ང་ཚོ་ཡང་སློབ་གྲྭ་ཚོ་གི་དགོངས་པ་བཞེས་དགོས་པ་ཅིག་རེད་ཤག་ད་དེ་ན་རྒྱ་ནག་འདྲ་བོ་ཅིག་ཡིན་ན་AI་དེ་ག་བ་ལ་བེད་སྤྱོད་བཏང་དགོས་རེད་ཟེར་ན་མི་བཀག་སྡོམ་བྱས་རེད་པ། མི་གདོང་རིས་འཇུ་ཡ་མི་དེ་ག་བ་འགྲོ་གི་འདུག་ད་ཚང་མ་ད་ལྟ་ང་ཚོ་དབྱིན་ཇི་སྒང་ལ་ཊེ་རེ་ཀིང་ཟེར་གི་འདུག་འོ་འདི་སྒང་ལ་བེད་སྤྱོད་བཏང་དགོས་རེད། ད་ང་ཚོས་ག་རེ་བཏང་དགོས་ཟེར་ན་ང་ཚོའི་ཆོས་དང་རིག་གཞུང་སྐད་ཡིག་དེ་བཞིན་ཆ་ཚང་ཅིག་ཏག་ཏག་ཉར་ཚགས་བྱེད་ཐུབ་མཁན་ཅིག་བཟོ་དགོས་ཡ་དེ་ད་ང་ཚོའི་ལས་འགན་གཙོ་བོ་དེ་རེད། ཐེངས་འདིའི་མཛད་སྒོའི་ཐོག་ཏུ་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གིས་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལ་གཟེངས་རྟགས་ཕུལ་བ་དང་། དེ་བཞིན་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུ་མི་ལོ་25་ལྷག་གི་རིང་བོད་ཡིག་དགེ་རྒན་བྱེད་མཁན་དགེ་རྒན་43་ལ་ཐུགས་རྗེ་ལེགས་འབུལ་གྱི་ཕྱག་འཁྱེར་ཕུལ་བ་དང་། འཛིན་རིམ་12་ཀྱི་རྒྱ་གར་རྒྱལ་ཡོངས་ཡིག་རྒྱུགས་ནང་བོད་ཡིག་བརྒྱ་ཆ་95་ཡན་ལོན་མཁན་སློབ་མ་གྲངས་34་ལ་ལག་འཁྱེར་དང་ཧིན་སྒོར་5000་རེ་ཕུལ་བཞག་ཡོད་ཀྱང་། མཐོ་སློབ་ཁག་ཏུ་ཡིག་རྒྱུགས་འགྲོ་བཞིན་ཡོད་པ་དང་། མང་པོ་ཞིག་ནི་ས་ཐག་རིང་དྲགས་པའི་དབང་གིས་མཛད་སྒོ་ཐོག་ཡོང་ཐུབ་མེད་པར་བརྟེན། ལག་འཁྱེར་སོགས་སྒེར་ཐོག་ལ་ ལ་སྐོར་སྐྱོད་བྱས་སོང་། བོད་ཀྱི་སྐད་ཡིག་ཞབས་ཞུ་ཁང་ཞེས་པའི་ཚོགས་པ་དེ་ནི་ཕྱི་ལོ་2013་ལོར་དངོས་སུ་གསར་འཛུགས་བྱས་ཡོད་པ་དང་། ཚོགས་པ་དེའི་ཐོག་མའི་དམིགས་ཡུལ་ནི་བྷོ་ཊའི་སྐད་ཡིག་རྒྱ་གར་གྱི་རྩ་ཁྲིམས་དོན་ཚན་8་པའི་འོག་ངོས་འཛིན་ཡོང་ཐབས་བྱེད་རྒྱུ་དེ་ཡིན་མོད་ཀྱང་། བཙན་བྱོལ་བ་ཞིག་གི་གནས་བབ་འོག་དམིགས་ཡུལ་དེ་འགྲུབ་ཐབས་མེད་པར་བརྟེན། བོད་ཀྱི་སྐད་ཡིག་གཙང་གཙང་ཞིག་མུ་མཐུད་བདག་ཉར་བྱེད་རྒྱུའི་དམིགས་ཡུལ་བཟུང་ཡོད་པ་རེད་འདུག་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གིས་འདས་པའི་དུས་ཡུན་དེ་དག་གི་རིང་། བོད་ཀྱི་སྐད་ཡིག་དང་འབྲེལ་བའི་བརྗོད་གཞི་འདྲ་མིན་ཐོག་ལ་གྲོས་གླེང་དང་གཏམ་བཤད། ཐ་སྙད་གསར་པ་འགྲན་བསྡུར་དང་། གཞིས་ཆགས་ཁག་དང་ལྟེ་གནས་ཁག་ཏུ་གོ་རྟོགས་སྤེལ་བ་སོགས་ལས་འགུལ་རབ་དང་རིམ་པ་སྤེལ་དང་སྤེལ་བཞིན་པ་རེད་འདུག